Hello guys, finally དེ་འདུག་ཕྱིན་ནས། དེ་རིང་ཡང་ང་དེ་རྣམ་པ་ཚོ་ལ་ཅིག་སྐད་ཆ་ཅིག་བཤད་སྙིང་འདོད་སོང་ཡོད། ག་རེ་ཡིན་ལབ་ན་རོ་རྣམ་པ་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དཀའ་ངལ་ག་རེ་འཕྲད་ནས་ཁྱེད་ང་ལ་སྒུག་ནས་བསྡད། སྨན་ཁང་དེ་ལ་དཔེ་ཙམ་ཞིག་གོང་ཤོག་དེ་སྐུ་པར་དཔེ་ཡག་པོ་དེ། ཨ་ཅག་དེ་བསྡད་འདུག་ཨ་དེ། ཨ་ལེ་ཁྱོད་བི་ཌིའོ་ལྟ་ཡོད། ང་ལྟ་ཡོད། ཨ་མ་ད་དེ་ལེན་མག་ལ་དེ་སླེབས་ཡོད། ད་རེས་ང་དེ་སླེབས་ཡས་ཀྱི་རྒྱུ་མཚན་དེ་ང་ཚོ་བོད་པ་ནང་ལོགས་ལ་མ་དར་ཊེ་རེ་ས་ལབ་ཀྱི་འདུག་ཅིག་ག་ས། མ་དར་ཊེ་རེ་ས་ལབ་ཀྱི་འདུག་འོ་དེ་ང་ཏིག་ལྟ་ངན་འཕྲོ་སོང་། དེའི་ཆེད་དུ་གཅིག་ལྟ་ལེན་རྐང་བཙུགས་ནས་མི་འདོད། ཨ་ཅག་དེ་འགྲམ་ལ་དུ་བ་ལེན་པ། ཨ་ཅག་དེ་གི་ལས་ཀ་ག་འདྲས་བྱེད་ཀྱི་འདུག་ད་དཔེ་བཙུགས་ན་མཐོང་གི་འདུག་རོ། ད་ག་འདྲས་བྱེད་ཀྱི་འདུག་ང་རང་དེ་རིང་དངོས་སུ་དེ་ཨ་རང་སླེབས་རོ་ལེན་མག་ལ། འོ་ན་ཁོ་རང་ཧང་སང་ཡ། བིག་ས་ལུ་ཊི་རེད་ཤག་ཡོད། ད་ཨ་ཅག་ཁོ་རང་ལ་ང་པོཌ་ཀ་སི་ཊི་བྱེད་དྲི་བ་འགྲོ་ཁ་ཤས་དྲི་དགོས་བསམ་སོང་རོ། ད་ཡིན་ནའི་ད་ལྟ་ང་རང་གཉིས་ལས་ཀ་ཡོད་རེད། དེ་ཁྲག་ཅིག་ཉོ་བ་འགྲོ་ཡིན་པ། ཨ་ནི་ཁྲག་དེ་ཉོས། ཨ་ནི་ཨ་ཅག་དེ་བཏང་སོང་། ད་སྤྱིར་བཏང་ནི་ཨ་ཅག་དེ་ལ་དེ་ལ་པེ་ཤེན་མང་པོ་འདུག་ཕྱི་ལོགས་ནི་དཔེ་མང་པོ་འདུག་ས་མོན་གྷོ་དང་བེ་ལ་ཀོ་པི་དང་ག་བ་ག་ས་ནས་རོ་པེ་ཤེན་ད་ཡོད་མང་པོ་འདུག་ཡོད། ཨ་ཅག་དེ་གི་བྱེད་པ་ཡིན་ན་དེ་ཆེ་ཆ་འགྲོ་ཅིག་ཡོད་ས་རེད། ཆེ་ཆ་ད་ཡོད་ཡིན་པ་བྱས་ནི་འདི་སྒང་ལ་ཌོག་ཊར་ངོ་ཤེས་པ་འགྲོ་རེད་འདུག་ཨ་ནི་ཁེ་ཕན་ད་ཨ་སི་ལི་རེད་ཤག་100་ནས་110%་འདི་ག་ཉམས་མྱོང་ཡོད་ཀྱོག་རོ། ཨ་ཅག་ཁོ་རང་དེ་དེ་ངེས་རེད་འདུག་ཨ་ནི་ཌོག་ཊར་ཡག་ག་ཅིག་ད་ཀྲིག་རོ། ང་རང་ཚོ་བོད་པ་ལ་འདི་སྒང་ལ་སྨན་ཁང་དེ་ལ་གོང་ཤོག་ཕེབས་ཚར་ཀྱོག་རེད་ཤག་ཡོད། མཇལ་ཁ་ཞུས་དེ་ལ་བྱིན་རླབས་འདུག So yeah, let's see. ང་སྟོན་གི་འདུག་ཆུ་ད་ང་ཚོ་འགྲོ་ཡིན་ད་འདི་ཁྲག་ཉོ་བ་འགྲོ་ཡ་རེད་ལེ། ཨ་ལ་ས་ལེན་པ་སེག་ཊར་37་ལ་ལས་ཀ་དེ་བྱས། དེ་ནས་ཁ་ལག་ཅིག་དབུར་རོ། དེ་ལ་སབ་ཝེ་འདུག་སབ་ཝེ་དེ་ལ་ཁ་ལག་ཟ་ཡིན། གཞན་པ་དེ་མཐོང་ཡ་མི་འདུག་ད་ཧ་གོ་གོ་མ་རོ། དང་པོ་སླེབས་དུས་ཙམ་པ་ལ་ཡང་ཅན་དི་གྷར་ལ་འདི་ལྟ་སོ་ཡོད་ད། ཁོ་སེག་ཊར་སེག་ཊར་ལ་ཟ་ས་བཏུང་ས་དེ་ཚོ་རག་འགྲོ་གི་འདུག་པུ་ར། ད་དེ་སྔོན་ལ་ཡང་ཇུས་འགྲོ་ཞིག་ཉོས། ཀོ་ཀོ་ནཊ་ཇུས། ཀོ་ཀོ་ནཊ་ཡོད་རེད་ལ། Coconut fresh fresh south side ས། ཕེ་རེཤ་ཕེ་རེཤ་ཅིག་སྒོར་མོ་80་རེད། ག་ཚོད་རེད་འདུག་སྒོར་མོ་90། Oh my god ཡ། སྒོར་མོ་90་ཀོ་ཀོ་ནཊ་ཆོག་ཨོ་བེལ་ཁྱོང་། ཡ་ནི། སྐྱེ་མ་དུ་མ་ཡ་ཡ་ལ་ཉི་མ་གཅིག་གཉིས་ཡ་ལ་ཟེར་ད་ལ་CBC་ལ་ཁྲག་དང་ཁྲག་ཡིན་གཅིག་མིན་གཅིག་བྱེད་དགོས། འོ་དེ་ཡིན་གཅིག་མིན་གཅིག་བྱེད་ནས་གལ་སྲིད་འོ་དེ་ཝེ་ལུ་དེ་TMC་དེ་མར་ཆག་ཡོད་ན་ཉི་མ་གཅིག་གཉིས་ལ་ཡོང་བྱེད་དགོས། One hour later. ཨོ་ཇི། ཕའི་ནལ་ལི་དེ་ད་ཆར་པ་རྒྱག་གི་འདུག་ལ། འདི་ད་ཀྲེ་ཟི་རེད་ལ། འདི་ལ་ང་ད་ཆར་པ། Oh my god. ད་ནང་སླེབས་པ་དང་ཨ་མ་བཟོས་ཤག་ལས་ལབ་ཤ། ལ་ཕུག་ཤ་འདྲེ། ད་འདི་ཅིག་ཧི་མ་ལ་ཡ་གི་ཅིག་ལྟ་བསྡད་ཡོད། ཁོ་ལ་ཡ་ཁ་ལག་དགོས་ལ་དགོས། ཁ་ལག་དགོས། ཁྱོད་རང་ཁ་ལག་ཟ་ཡིན་པ་ནི། ཟ་མེད། ཁ་ལག་ཟ་ཡིན་པ་ནི། ཟ་མེད། ཨོ་ཕར་འགྲོ་ཟ། Seven months later. བཟོ་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ཅིག་ག་ལབ་དགོས་རེད། ད་ལྟ་ང་རང་གི་ཁ་སང་སེམས་པ་ནང་བསམ་སོང་། ད་ཡིན་ནའི་ད་ད་ལྟ་འདུག་བྱས་ནས་ང་རྩེད་མོ་རྩེ། ཨ་ནི་རྩེད་མོ་རྩེ་ནས་འདུག་བྱས་ནས་ཡར་སླེབས་པ། བྱ་སྒྲོ་རྩེ་གཟུགས་པོ་བཀྲུས་ཁྲུས་རྒྱབ་པུ་ར་བྱས་ནས་ཡར་སླེབས་ཡོད། ཨ་ནི་ད་ལྟ་དགོང་དག་གི་ཆུ་ཚོད་8་པ་ཟིན་པ་སྐར་མ་5་འདུག་ཡོད། ཨ་ནི་རྣམ་པ་ཚོ་མཉམ་དུ་ང་ག་རེ་བཤད་སྙིང་བྲོ་སོང་ལབ་ན་རོ། ད་རྣམ་པ་ཚོ་གི་མགོ་ནས་ཞུ་དང་རྣམ་པ་ཚོ་གི་བརྙན་ཐུང་ལྟ་ཡོད་རེད་རོ། དམིགས་བསལ་གྱི་ད་རིང་ང་དེ་ལ་བརྙན་ཐུང་གི་པད་སྐོར་ཁ་ལོག་རེད། གལ་ཆེན་པོ་དེ་ཅིག་ད་ལྟ་ང་ད་ལྟ་ཁ་སང་རྣམ་པ་ཚོ་བརྙན་ཐུང་ནང་གཟིགས་ན་ཤེས་གཟིགས་པ་ན་ཤེས་པ། ཅན་དི་གར་ལ་ ད་ལྟ་དངོས་གནས་ཁོ་རང་ང་གཞིས་ཆགས་ཀྱི་ང་ཚོ་གཞིས་ཆགས་ཀྱི་ནད་པ་སྐུ་ཞབས་གཅིག་ང་འདུག་བྱས་ནས་ཁྲིད་ནས་འགྲོ་ཁྲིད་ནས་འགྲོ་ཡིན་པ། ཨ་ནི་ཡང་ཕ་གི་ལ་ང་རང་སྤྱི་བཏང་ནས་ག་ལ་བ་ཨ་ཅག་འདི་ད་ལྟ་རྣམ་པ་ཚོ་གི་ཧ་གོ་གི་མེད་པ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ད་ཧ་གོ་མཁན་ད་ཡོད་རེད་ར། ཨ་ཅག་མོ་རང་ལ་ཕེ་སི་བུག་པེ་ཇི་འདུག་ཡོད། ཨ་ནི་ད་ཧ་མ་གོ་མཁན་དེ་ཚོ་ལ་ངེད་ཀྱིས་འདུག་བྱས་ནས་ང་བརྙན་ཐུང་བརྒྱུད་ནས་ང་ལ་ངས་འགྲོ་གྲོགས་སུ་ཡོད། ག་རེ་ཡིན་ལབ་ན་ཅིག་ཨ་ཅག་འདི་གི་དངོས་གནས་ཁོ་རང་ག་ལ་བ་ད་ལས་ཀ་ད་ཡོད། ཧང་སང་ཡ་ས་ལུག་ཁོ་རང་དཀོན་མཆོག་གསུམ་དཔེ་ཡག་པོ། དངོས་གནས་ཁོ་རང་དང་དངོས་གནས་དང་བླངས་ཀྱི་མི་འདྲ་དངོས་གནས་ཁོ་རང་ཡིད་མ་ཆེས། ཇོ་བོ་རིན་པོ་བུ་དེ་འདྲ་རུ་བ་དད་པ་ཁོ་རང་སྐྱེས་སི་ད་ཨ་ཅག་དེ་ལ་ཡོད། ཕྱི་ལོགས་ནས་མ་ལྟ་བ་བྱས་དེང་ཁོ་རང་གི་ཨ་ཅག་དེ་གི་དངོས་གནས་ཁོ་རང་བོད་པའི་གི་འདུ་ཤེས་བྱས་ནས་ཕ་ཕྱོགས་དེ་གཅིག་བོད་པ་གཅིག་པ་རེད་བསམ་ནས་ཅིག་གའིཌ་བྱེད་སྟངས་དང་ཅིག་སྨན་ཁང་ལ་ཅིག་ཡོད་རོ། ཨ་ནི་འདི་སྒང་ལ་ཨ་ཅག་དེ་སྤྱི་བཏང་ནས་ཨ་ཅག་མོ་རང་ངེད་ཀྱི་པོ་ཌི་ཀ་སི་ཅིག་ཨ་ཅག་དེ་ལ་དྲི་བ་ཞིག་དྲི་དགོས་བསམ་སོང་ཡོད། དམིགས་ཡུལ་ཨེ་འདྲ་འདྲ་བོ་ཞིག་ཁྱེར་ཡིན། ཨ་ཅག་མཉམ་དུ་ང་འདི་ནས་འགྲོ་དུས་ཙམ་པ་ལ། སྤྱི་བཏང་ནས་ང་ཕེ་སི་བུག་པེ་ཇི་ནང་ང་མཐོང་མྱོང་ཡོད་རོ། ད་ཡིན་ནའི་ང་དངོས་སུ་ད་རིང་ལའིབ་ནང་ལ་མཐོང་དུས་ཙམ་པ་རོ། ཅིག་སྐད་ཆ་ཅིག་དྲི་དགོས་བསམ་སོང་ད། ད་ཡིན་ནའི་ཕ་གིར་སླེབས་དུས་རོ། ཨ་ཅག་མོ་རང་ཕུལ་འདི་རེད་ཤག་བི་ཛི། དངོས་གནས་ཁོ་རང་ཁ་ཁོ་རང་མི་འདུག་གྱོང་པོ་ཤོག་ཨ་ཅག་ནང་འདི་ནས་སྨན་ཁང་འདི་ནས་ཏིས་ཐག་རིང་པོ་འདྲ་བོ་ཅིག་བསྡད་ཡོད་ས་རེད་རོ། འདི་སྒང་ལ་ཕ་གི་ལ་བོད་པ་ཞུ་སླེབས་ཀྱི་འདུག་ཕྱོགས་མཐའ་ཁག་ག་བ་ག་ས་ནས་སླེབས་ཀྱི་འདུག་ཡོ། ང་ཕ་གི་དང་ཉི་མ་གཉིས་བསྡད་ཤུལ་རིང་ག་ལ་རེད་བ། བོད་པ་ཕལ་ཆེར་གསུམ་བཞི་སླེབས་ནང་ནས་ཁོ་རང་ཚོ་ནས་ལྟ་གི་ཡོད་ན་ཁོ་རང་ཚོ་ཧ་གོ་གི་པ་རེད་བ། ཨ་ནི་ཅིག་ག་ལ་བ་རེད། ཧང་སང་ཡ་ད་ཡིད་མ་ཆེས་ཡ་ཕུལ་རེད་འདུག་ད་ཨ་ཅག་དངོས་གནས་ཁོ་རང་མོ་རང་ལོ་ཆེན་པོ་ད་རེད་ཤག་ངས་འདུག་ས་དུས་97ནས་སྨན་ཁང་དེ་ལ་ལས་ཀ་བྱས་ཡིན་ས་རེད་བ། སྔོན་མ་པི་ཇི་ལ་བྱེད་ཀྱི་ཡོད་ས། ཨ་ནི་ཕྱིས་སུ་པི་ཇི་དེ་བད་ཁོ་རང་འདི་ཆགས་འཚང་ཁ་ཚ་པོ་ཆགས་ནས་ཨ་ནི་ཡོང་གི་མི་འདུག་ལབ་སོང་། པེ་ཤེན་གལ་སྲིད་ཛ་དྲག་དེ་འདྲ་སླེབས་པ་ཡིན་ན་ཨ་ནི་ཨི་མར་ཇེན་སི་ལ་ལས་སླ་པོ་རྐུབ་བཀྱག་རག་མི་འདུག་ལབ་དུས། ཨ་ནི་ཕྱིས་སུ་ཨ་ཅག་མོ་རང་གིས་ཡང་ཅན་ཌི་གྷར་ལ་བསྡད་ནས་ལེན་མཱག་ལ་སྨན་ཁང་དེ་ལ་ཨ་ཅག་གིས་ད་སྤྱི་བཏང་ནས་ཕ་གི་ལས་ཀ་བྱས་ནས་ཕ་གི་གི་ཨེམ་ཆི་དང་སྤྱི་བཏང་ནས་གོང་ས་མཆོག་གིས་ནས་ཕ་གི་གདན་འདྲེན་ཞུས་ཤག་རོ། ཨ་ཅག་གིས་ཕལ་ཆེར་ཞུས་ཡོད་ཀྱི་རེད། ང་དེ་འདྲ་གསལ་པོ་ང་བཤད་ཐུབ་མེད་ད། ད་ཡིན་ནའི་ཨ་ཅག་དེ་གིས་ཧང་སང་ཡག་པོ་བྱེད་ཀྱི་འདུག་དམིགས་བསལ་གྱིས་ང་ག་ལ་ངས་གྲོགས་སུ་ལབ་ན་རོ། ཅིག་བོད་པ་ཁ་ཤས་སྙིང་རྗེ་ད་ཅིག་ཕའི་ནན་ཤལ་ཅིག་དཔེ་ཆ་ད་ཅིག་ག་ལ་འོ་རེད། ན་ཚ་སྡུག་ཅག་དེ་འདྲ་ཆགས་པ་འདྲ་བོ་ཡིན་པ་ཡིན་ན་ཅིག་ཕྱི་ལོགས་ལ་སྟོན་པ་འདྲ་བོ་ཡིན་ན་ཧ་མ་གོ་ས་ལ་ཅིག་གལ་སྲིད་ད་འགྲོ་རེད། ད་ཡིན་ནའི་འགྲོ་སོང་ད་ཡིད་མ་ཆེས་དེ་འདྲ་ད་གླེང་གི་འདུག་དེ་རིང་ཁ་སང་དུས་ཚོད་ལ་ང་འདི་མ་བྱེད་དང་པི་ལིས་ཟེར། ཡིད་མ་ཆེས་དེ་གླེང་གི་འདུག་ཡ་དཔེ་ཆ། ཨ་ནི་འདི་སྒང་ལ་ངས་དམིགས་བསལ་ཁ་གཏོང་སོང་ཨ་ཅག་འདི་གི་ཅིག་ལིང་དཔེ་ཡག་པོ་འདུག་སྨན་ཁང་འདི་མཉམ་དུ་ཡོད། ཨ་ནི་ད་ང་རང་གི་ཅིག་མཐོང་སྟངས་ལ་ད་ཉི་མ་གཉིས་ནང་ལོགས་ལ་མཐོང་སྟངས་དེ་ལིང་ཧང་སང་ཡག་པོ་འདུག་སྨན་ཁང་ནང་ལོགས་ལ་ཅིག་ནར་སི་དང་རི་སེབ་ཤན་དང་ཨེམ་ཆི་དང་ཅིག་ཡོད་རོ། ད་བརྟག་དཔྱད་བྱེད་མཁན་ཚང་མ་གི་ཨ་ཅག་ལ་ཕུལ་རི་སི་པེག་བྱེད་ཀྱི་འདུག་ཡོད། དངོས་གནས་ཁོ་རང་ད་འདི་སྒང་ལ་ཨ་ཅག་མོ་རང་གི་དམིགས་ཡུལ་ཁོ་རང་དེ་འདྲའི་འདྲ་བོ་རེད་དོ། ད་དང་བླངས་ཀྱི་ཅིག་བོད་པ་ནང་ལོགས་ལ་ཅིག་ཕན་ཅིག་ཐོགས་ན་འདྲ་བོ་ཅིག་བསམ་ནས་མོ་རང་གི་དམིགས་ཡུལ་ཨེ་འདྲའི་འདྲ་བོ་ཅིག་འཁྱེར་ནས་ལས་ཀ་བྱེད་ཀྱི་འདུག་འདི་སྒང་ལ་ཕ་གི་ལ་སྨན་བཅོས་འདྲ་བོ་བྱེད་པ་ཡིན་ན་ཧང་སང་ཡག་གི་ཆ་ཆ་ཡག་པོ་སྤྲད་ཀྱི་འདུག་ཡོད། སྨན་ཁང་འདི་གི་ཨ་ཅག་འདི་གི་པེ་ཤེན་ཡིན་ལབ་པ་ཡིན་ན་རེད་ད། ད་འདི་ནང་བོད་པ་མང་པོ་འདུག་ང་བསྡད་དུས་ཙམ་པ་ལ་བལ་ཡུལ་ནས་འདུག་ཨ་ནི་ལ་འདི་འདྲ་འདུག་ཨ་ནི་ཕྱི་ལོགས་སའུ་ཐི་སའིཌ་སྡེ་བ་ནས་མི་སྐུ་ཞབས་འདི་འདྲ་གཅིག་གཉིས་ཅིག་འདུག་ཨ་ནི་ད་ཕལ་ཆེར་མི་བཞི་ལྔ་འདུག་ཡིན་ན་ང་སྐད་ཆ་དྲིས་ཡས་དེ་འདྲ་བྱུང་མ་སོང་ཡོ། ང་རང་ཡང་ཕ་གི་ལ་ཏོག་ཙམ་བི་ཛི་རུ་ཆགས་སོང་ཡ། འོ་འདི་ང་དམིགས་བསལ་གྱི་ད་མེན་གཙོ་བོ་དེ་ང་ག་ལ་ངས་ཐོག་སོང་ན་ཨ་ཅག་ཁྱོད་རང་ལ་ངེད་ཀྱི་དངོས་གནས་ཁོ་རང་བུ་བསྟན་དར་ངོས་ནས་ངེད་ཀྱི་ཕེ་མི་ལི་མེམ་བར་སི་གི་ཚང་མའི་ཚབ་ཞུས་ནས་ཨ་ཅག་ཁྱོད་རང་ལ་ཕ་གི་ལ་ང་ཁ་ཐུག་ད་སྤྱི་བཏང་ནས་ལབ་ཡ་ད་ལབ་ཡིན་ད་ཡིན་ནའི་ང་ཅིག་སེམས་པ་ནང་ནས་ཅིག་ལབ་དགོས་བསམ་ཡ་དེ་ནས་ང་བྱུང་མ་སོང་ཡོ། ཧང་སང་གི་ཡག་པོ་བྱུང་སོང་། ཡིན་ནའི་ང་ངོས་ནས་ད་རིང་གལ་བྱུང་མ་སོང་། ལག་པ་སྟོང་པ་འདྲ་བོ་བྱས་ཨ་ཅག་མཉམ་དུ་སེལ་ཕི་འདྲ་བོ་ཅིག་ཅིག་རྒྱག་ཡིན་ཡོ། ད་ཅིག་ང་རང་ངོས་ནས་ལབ་ཡ་ལས་ཨ་ཅག་ཁྱོད་རང་དཔེ་ཡག་པོ་བྱེད་ཀྱི་འདུག་ནི་ཨ་ནི་མུ་མཐུད་ནས་བྱེད་རོགས་བྱེད་དང་ལས་སྦྱོར་བ་མུ་མཐུད་ནས་ད་བྱེད་ཀྱི་རེད། ད་ཡིན་ནའི་ང་ཚོ་ངོས་ནས་ཅིག་ཤུགས་རྒྱག་རོགས་བྱེད་རོགས། ཅིག་འོ་དེ་ཅིག་ང་ལ་ངེད་རོགས་གྲོགས་སུ་རོགས་ཨ་ཅག་ཁྱོད་རང་གལ་སྲིད་ངའི་བརྙན་ཐུང་ལྟ་ཡོད་ན་ཨ་ནི་སྙིང་ཐག་པ་ནས་དངོས་གནས་ཁོ་རང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཁྱོད་རང་དངོས་གནས་ཁོ་རང་བྱ་བ་ལམ་འགྲོ། ཨ་ནི་ད་ཅིག་ལས་གཞི་དེ་ད་ཁྱོད་རང་ཨ་ཅག་ཁྱོད་རང་གི་དང་བླངས་ཡིན་དུས་ཙམ་པ་ལ་རེད་བ། བོད་པ་དེ་ཚོ་ཧ་མ་གོ་བའི་ཧ་མ་གོ་མཁན་དེ་ཚོ་ལ་ངེད་ཀྱི་ད་རིང་བརྙན་ཐུང་འདི་བརྒྱུད་ནས་ངས་ལབ་ཀྱི་ཡོད་རེད། ཨ་ཅག་དེ་འདྲས་ཞིག་འདུག་རྣམ་པ་ཚོ་གལ་སྲིད་ད་ཕལ་ཆེར་ཨ་ཅག་དེ་གིས་བྱེད་ཀྱི་རེད། ཡིན་ནའི་འགྲོ་སོང་སོ་སོ་བཏང་ཡ་རེད་ཤག་རོགས། སྨན་ཁང་དེ་ལ་འགྲོ་ནས་ཡིན་ནའི་ད་ཧ་མ་གོ་མཁན་དེ་འདྲས་ཛ་དྲག་གི་ན་ཚ་ཆེན་པོ་ཞེད་སྣང་ཚ་པོ་དེ་འདྲས་ཡིན་ན་ཨ་ཅག་མོ་ཉམས་མྱོང་འདུག་ཌོག་ཊར་ག་འདི་ཡག་ག་ཡོད་མེད། ན་ཚ་དེ་ལ་ཌོག་ཊར་འདི་ཡག་ག་ཡོད། ཅན་དི་གར་ལ་དེ་རྒྱལ་ས་ཆེན་པོ་ཡིན་དུས་སྨན་ཁང་དཔེ་ཆེན་པོ་རེད་འདུག་ན་ཨ་ཅག་དེ་གི་ཉམས་མྱོང་ཡག་པོ་འདུག་འདི་ཌོག་ཊར་དེ་ལ་སྟོན་ན་ཁྱོད་འདི་ཕན་གྱི་རེད་ལབ་ཡ་ཅིག་དང་ད་ང་ཚོ་ཐོམ་ཐོམ་འགྲོ་བཞག་འོ་རོགས། སྨན་ཁང་དེ་ལ་མགོ་མ་ཚོས་ནས་ཨི་མར་ཇེན་སི་ཆགས་དུས། འདི་ཡིན་དུས་ཨ་ཅག་ལ་ཀོན་ཊེག་འདྲ་བོ་བྱེད་ན་རོགས། ཨ་ཅག་དེ་གི་ཕལ་ཆེར་མེ་ལ་ཀོ་ཀོ་བཏང་མཁན་རེད་བསམ་གྱི་མི་འདུག་ཡོ། ཨ་ཅག་དེ་གི་ཧང་སང་ཡག་པོ་རོགས་པ་བྱེད་ཀྱི་འདུག་ ཨ་ནི་འགྲོ་སོང་འགྲོ་ད་སོ་སོ་སྤྲད་དགོས་འདུག་ཡོ། ད་ཡིན་ནའི་ཕྱེད་ཆག་འདུག་ད་100%ནས་100ཕྱེད་ཆག་འདུག་ཨ་ནི་ཕུལ་གའིཌ་བྱེད་འདུག་ད་ཕུལ་གའིཌ། དངོས་གནས་ཁོ་རང་གལ་སྲིད་ཁྱེད་སྐུ་ཅིག་མགོ་ཚོས་མཁན་མེད་པ་འགྲོ་ཅིག་ཡིན་ན་ཨ་ཅག་འདི་གི་གའིཌ་ཕུལ་བྱེད་ཀྱི་འདུག་དངོས་གནས་ཁོ་རང་འདི་ལ་ངས་བུ་བསྟན་དར་གྱི་ཨ་བ་ཀུན་དགའ་ཕེ་མི་ལི་ཚང་མའི་ཚབ་ཞུས་ནས་ཇུ་ལེ་བཀྲ་ཤིས་བདེ་ལེགས་མང་པོ་ཡོད་རོ། ཨ་ཅག་ཁྱོད་རང་གལ་སྲིད་ངའི་བརྙན་ཐུང་ལྟ་གི་ཡོད་ན་ཨ་ནི་མུ་མཐུད་ནས་ད་ག་རང་ཅིག་ག་ལབ་དགོས་རེད། མུ་མཐུད་ནས་བྱེད་རོགས་གྱིས་རོ། ཨ་ནི་གཞན་པ་ང་གལ་ལ་ངས་འགྲོ་མ་སོང་། སྤྱིར་བཏང་ཨ་ཅག་ཁྱོད་རང་མཉམ་དུ་ང་གལ་སྲིད་དོ་དུས་ད་གིན་ཐུག་དུས་ཙམ་པ་ལ་ང་ཅིག་བི་ཌིའོ་འགྲོ་ཅིག་ཨ་ཅག་མཉམ་དུ་བཟོས་འོ་བསམ་སོང་རོ། ཡིན་ནའི་ཨ་ཅག་ཁྱོད་ཕུལ་དེ་རེད་དོ། སྐར་མ་5་ཙམ་དེ་ཡང་ཕར་ཕྱོགས་སའིཌ་ཝར་ལ་འགྲོ་གི་འདུག་པེ་ཤེན་བོད་པ་གཞན་པ་འགྲམ་ལ་འགྲོ་གི་འདུག་ཡང་ཏིས་ནས་བོད་པ་གཞན་པ་ཅིག་གིས་སྐད་བཏང་གི་འདུག་བི་ཛི་རེད་ཤག་སྙིང་རྗེ་བེད་ཁོ་རང་ཕུལ་རེད་ཤག་རོ། མི་ང་དེ་ལ་ལན་མ་རོ། གལ་སྲིད་ཁྱོད་རང་ཚོ་གིས་ངེད་ཀྱི་སབ་སི་ཀ་རའིབ་བྱས་ཨ་ནི་བརྙན་ཐུང་འདི་ཤེར་བྱེད་རོགས་བྱེད་རོ། བོད་པ་ནང་ལ་ཨེ་འདྲ་འདུག་ད་ལས་ཇོ། སྤྱིར་བཏང་ནས་ཨ་ཅག་མོ་རང་ལ་མིང་འདོགས་མ་དར་ཊེ་རི་ས་ལབ་ཀྱི་འདུག་ངས་སྔོན་མ་ངེད་ཀྱི་ད་ལྟ་རྣམ་པ་ཚོ་ཧ་གོ་མེད་ན་ངེད་ཀྱི་དེ་རྒྱ་གར་གྱི་ནད་པ་དེ་ལ་ངས་ཨ་ཅག་མཉམ་དུ་ཀོན་ཊེག་བྱས་བྱས་ཏེ་ཡིན་ནའི་ཀོན་ཊེག་ཆགས་ཐུབ་མ་སོང་། ད་དེ་དུས་ང་ཞེ་དྲག་མགོ་ཚོས་ཡོད་མ་རེད། ང་དེ་དུས་མི་གིས་ང་སབ་སི་ཀ་རའི་བར་ཅིག་གིས་ཀོ་མེན་ཊི་བྱས་ནས་ང་འདི་ནང་ལ་འཛུལ་ནས་གཞི་ནས་ང་མཐོང་སོང་རོ། ཨ་ཅག་འདི་ག་ཅིག་སྤྱིར་བཏང་ནས་ཨ་ཅག་དེ་ཡང་བཀའ་བཀྱོན་བཏང་གི་འདུག་ད་ཡང་བཀའ་བཀྱོན་ཕུལ་རེད་འདུག་ད་ཡག་པོ་མ་བྱས་ན་བྱེད་ལ་སྐྱོ་དུས་བྱེད་འོ་འདུག་ད་ཡང་དངོས་གནས་ཁོ་རང་པེ་ཤེན་ཊི་ང་སླེབས་ཚར་བའི་རྗེས་ལ་རོ། ཨ་ནི་ཁྱོད་འདི་ཟ་ཡ་ཡོད་མ་རེད། འདི་བྱས་ཡོད་མ་རེད་ལབ་ཡ་དེ་ཚོ་ཏག་ཏག་བྱེད་འོ་འདུག་ད་གཞན་ཨ་ཅག་དེ་གདུང་ས་ད་ཡང་ཁྱོད་རང་ཚོ་ཡག་པོ་འདུག་ན་དངོས་གནས་ཁོ་རང་དངོས་གནས་ཁོ་རང་ཕུལ་འདི་རེད། ཕུལ་སཔོ་ཊི། ད་ནེག་སི་ཊའིམ་ག་དུས་ནས་དུས་ཚོད་བཟང་པོ་འདུག་བྱུང་ན་རོ་ཨ་ཅག་མཉམ་དུ་ཡང་མགོ་ནས་ཅིག་ང་འགྲོ་ཐུབ་ཡ་གི་བརྙན་པར་རོ་ཕྱག་རྟགས་རོ་ཅིག་སེམས་པ་མ་སུན་ཅིག་སྤྲད་ངེས་ད་གྲོགས་སུ་དེ་ཡིན་ནི་དུས་ཚོད་མི་འདུག་ཡ་ཅིག་བེད་འདི་རེད་ཤག་ང་རང་སྨན་ཁང་ནང་ཐོག་དང་པོ་སླེབས་དུས་སྨན་ཁང་ནང་ལ་མི་མང་པོ་ཡོད་དུས་མཐོང་དུས་རོ་ཅིག་ཆ་འགྲོ་གི་འདུག་སོ་སོ་བི་ནས་འདི་གི་ཨ་ནི་བརྙན་ཐུང་བཟོས་ཐུབ་མ་སོང་། རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ། ཨ་ནི་ཁྱོད་རང་ཚོ་གལ་སྲིད་ངའི་ཨ་ཅག་འདི་ག་ཅིག་བརྙན་ཐུང་ལྟ་སྙིང་བྲོ་ན་ངེད་ཀྱི་ལིང་འདི་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་བཞག་གོ། ངེད་ཀྱི་གསར་པ་ཧ་མ་གོ་མཁན་དེ་ཚོ་ལ་ད་ཧ་གོ་མཁན་དེ་ཚོ་ཡིན་ན་ད་ཡིན་པ་རོ། ཨ་ཅག་འདི་ག་འདྲ་བྱེད་ཀྱི་འདུག་ཁྱོད་རང་ཚོ་གལ་སྲིད་ན་ཚ་ཛ་དྲག་གལ་སྲིད་མགོ་ཚོས་ཀྱི་མེད་ན་ཨ་ཅག་འདི་མཉམ་དུ་ཀོན་ཊེག་བྱེད་ད་རོ། ཕལ་ཆེར་སོ་ལུ་ཤན་འདུག་ད་ག་རེ་ཡིན་ན་མིན་ན་ཕའི་ནན་ཤལ་ད་འགྲོ་སོང་ད་གང་ཅིའི་ཐོག་ལ་ཡིན་ན་ཆེ་ཆག་འདུག་ད་སྙོམས་པ་འགྲོ་བཏང་གི་འདུག་ད་ཁྱེད་རང་ཡིད་མ་ཆེས་འདུག་ཕུལ་རེད་འདུག་ད་ཊེ་ལེན་ཊི་ཇོ་རིན་པོ་སྨན་ཁང་སླེབས་རོགས། རྒྱ་གར་དེ་ཚོ་པུ་ར་གི་རྐང་པ་རེ་འདི་འཐམ་རོགས་འདི་རོགས། ད་ཊེ་ལེན་ཊི་འདི་གང་སྨན་ཁང་འདི་ལ་ཨ་ཅག་གི་མོ་རང་གི་དང་དུ་གོང་ས་མཆོག་གདན་འདྲེན་ཞུས་ཤག་དངོས་གནས་ཁོ་རང་སྨན་ཁང་འདི་ལ་སྒེར་པ་རེད་ཤག་རོགས། ཡིད་མ་ཆེས་རོགས། ནང་ལོགས་འཛུལ་བ་དང་ཁོ་རང་སྐུ་པར་སྨན་ཁང་གཞན་པ་ཡིན་འདི་མཐོང་ཡོད་ཀྱི་མ་རེད། སྨན་ཁང་འདི་གི་སྦྱིན་བདག་འདི་མཉམ་དུ་ལིང་ཡག་པོ་བཞག་འདུག་ཨ་ཅག་འདི་གི་ད་བོད་པ་ཅིག་གི་ཅིག་སྟོན་གོ་ར། ད་ཨ་ཅག་མོ་རང་གི་ཅིག་དང་དུ་བླངས་བྱེད་དུས་ཕ་ཆོས་འདི་འདི་ནས་མ་བྱེད་རང་བྱེད་བྱ་ཡས་འཇོག་སྙིང་རྗེ་ཅིག་བོད་པ་ལ་སྙིང་རྗེ་ལས་དེ་འདུག་ལས་འཇོག་དང་དུ་བླངས་ནས་འདི་བྱེད་གོ་རོ། སོ་རི། འོ་དེ་འདྲ་བྱས་བརྙན་ཐུང་རིང་པོ་ཆགས་ཀྱི་འདུག་ཨ་ནི་ཁྱོད་རང་ཚོ་གལ་སྲིད་འབྲེལ་བ་བྱེད་སྙིང་བྲོ་ན་ཨ་ནི་ཨ་ཅག་མཉམ་དུ་བྱེད་རོགས་བྱེད་རོགས། ཕེ་སི་བུག་པེ་ཇི་ནང་ལ་ཚེ་རིང་སྒྲོལ་དཀར་ལབ་ཀྱི་འདུག་ངེད་ཀྱི་ལིང་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་བཞག་གོ། ཨ་ནི་ད་ག་རང་ཡིན། ཨ་ཅག་ཁྱོད་རང་ལ་སྒོ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་བྱེད་རོགས་བྱེད་རོགས། ཨ་ནི་བོད་པ་དེ་ཚོ་གལ་སྲིད་ངའི་བརྙན་ཐུང་འདི་ཕན་ཐོགས་ཡོད་ན་ཨ་ནི་བརྒྱུད་སྐུར་གནང་རོགས་རོགས། བརྒྱུད་སྐུར་ལབ་བར་ཁ་ལོ་ད་ང་ཧ་གོ་མེད་རོགས། ཤེར་བྱེད་རོགས་བྱེད། ཨ་ནི་ཁྱོད་རང་ཚོ་རོགས་གལ་སྲིད་ཧ་མ་གོ་མཁན་དེ་འདྲ་ཡིན་ན་ཧ་གོ་ཐུབ་པའི་རེ་བ་ཡོད། ཨ་ནི་བོད་རྒྱལ་ལོ། ཨ་ནི་ད་ག་རང་བརྙན་ཐུང་ཙམ་བཞག་གི། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས། ཨ་ནི་བོད་རྒྱལ་ལོ། ཨ་ནི་ས་ཕྱོགས་ག་བ་བསྡད་ཡོད་ན་ད་ལྟ་རེ་ནི་སི་ཛིན་རེད། ག་བ་མ་འགྲོ་རོགས་བྱེད། བྱུང་ན་ནང་ལ་བསྡད་རོགས་བྱེད། སོབ་སོབ་བྱེད་ནས་རོགས། ཨོ་ཁེ། ཕེ་མི་ལི་མཉམ་དུ་སོབ་སོབ་བྱེད་ནས། ཨ་ནི་བོད་རྒྱལ་ལོ། ཨ་ཝན་དེ་མ་ཏ་རམ། བཞག་གི།